ལོ་རྟགས་བཞི་པ། ཡོས། རང་གཤིས་སྤྲོ་སྣང་ཅན་དང་ཡིད་དུ་འོང་བ་ཞིག་ཡིན། ཕུགས་བསམ་གྱི་དོན་དུ་སྔོན་མར་སྐྱོད་མཁན་ཞིག་ཡིན། འོན་ཀྱང་ནུས་པ་ཞན་པས་བྱ་བ་ཕལ་ཆེ་བ་མི་འགྲུབ། ནམ་ཡིན་ཡང་མི་གཞན་གྱི་སྔོན་དུ་འགྲོ་རྒྱུ་དང་སྔོན་དུ་བྱ་བ་ལས་རྒྱུར་དགའ། ཕྱི་ནང་གཉིས་ཀ་བཟང་བ་དང་། གལ་ཏེ་སེམས་རྒྱ་ཆེ་བ་ཞིག་ཡིན་ན། བརྩེ་དུང་ཕུན་སུམ་ཚོགས་པ་ཞིག་ཐོབ་ཐུབ། ཚེ་གང་པོར་བྱ་བ་ཅུང་བཟང་། གནས་གཅིག་ཏུ་མི་འདུག་རྒྱུ་ནོར་དང་འཚོ་བ་སྤྱིར་བཏང་བའི་ནང་མི་ཚེ་རྫོགས། བྱ་བ་ཅི་བྱེད་ཀྱང་སེམས་ཆུང་བྱེད་པ་ཚད་ལས་བརྒལ་ཡོད། གལ་ཏེ་ཕྲག་དོག་གི་སེམས་པ་མེད་པ་དང་སེམས་པ་རྒྱ་ཆེ་ན་གང་འདོད་འགྲུབ། ལུག་ཁྱི་ཕག་གསུམ་གྲོགས་ལ་བཟང་། བྱ་བ། ཞིང་ལས་པ་དང་བདག་གཉེར་བའོ། ཐུགས་རྗེ་གནང་།